བཅོམ་ལྡན་འདས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དག་ཆོས་སྟོན་པའི་གནས་སྐབས་ན་ད་སངས་རྒྱས་བཅོམ་ལྡན་འདས་ཁོང་རིག་ཡར་སོང་བའི་ཁྱེར་འོང་ད་ནི་ཆོས་གོས་བཞི་ལྟེབ་ཡི་ད་ནི་དུ། ཡ་དེའི་དག་ཁྲི་ཐོག་ག་བཞག་ཁྱེར་འོང་ད་ནི་དེ་ཆོས་དག་བཤད་ཡོད་དུས་ན་དེ་ཆི་ཟིག་གི་དོན་དག་ཡིན་ཟེར་ན་གསང་ཆེན་ཐབས་ལ་མཁས་པའི་མདོ་བོ་ནང་ལ་མ་འོངས་པ་ལ་ཟེར་དག་དེ་དུས་ཀྱི་ཐ་མ་ལ་ཤཱཀྱའི་དག་རྗེས་འཇུག་རྣམས་ལ་ནི་དག་ད་གོས་ལྟེབ་དེ་འདྲ་དག་བྱེད་པ་དེ་མོ་མེད་དེ་ཁྱེར་འོང་དུས་དེ། དེ་དུས་དག་ཆོས་པ་རྣམས་ཀྱིས་ནི་ང་ད་གོས་ལྟེབ་མེད་ན་ཆི་ཟིག་མེད་ན་མེད་དག་སངས་རྒྱས་བཅོམ་ལྡན་འདས་ཚོ་ཁོང་རིག་གི་དག་ད་ཆོས་གོས་བཞི་ལྟེབ་བའི་རང་གི་ཆོས་གོས་བཞི་ལྟེབ་བའི་དག་ཆོས་གསུང་རང་གི་རང་ང་གདམ་བྱ་མེད་ཆོས་གསུང་བ་ག་ང་ཚོ་དུ་ཅང་དག་གདམ་བྱ་མི་ཟིག་མེད་ན་མེད་དུ་སོ་ཅང་ཡོད་ན་ཡོད་མེད་ན་མེད་ས་མེད། དེའི་དུས་བུ་ད་རེས་དེ་སེམས་མི་ཆད་ཡིད་མི་ཆད་པའི་ཕྱིར་དུ་ཡང་གསུང་གསུང་བ་ག་དེ་མོ་ཡིན་དུས་དེ་ཐམས་ཅད་པོ་ནི་དག་ཆེ་ཆེ་ཡེ་ཡེ་དུ་རྩ་བ་ནས་མ་ཡེ་ཟེར་དག་སྤྱིར་བཏང་ངི་ཞིག་གི་བླ་རུང་སྒར་དུ་ཆེ་ཆེ་ཡེ་ཡེ་ཨ་ཙི་མི་ཡེ་གི་ད་ནི་དག་ཡང་ཁི་ཅིག་ཁི་ཅིག་དག་ཡེ་ལ་ཡེ་ལ་ཡེ་གི་འོ་ནི་འདྲ་རེ་རེད་དག་ཡང་ཁམ་པོ་ཆེ་ག་ཕྱི་སོ་བར་སོང་དུས་དེ་འདྲ་པར་འདྲ་དེ་མོ་དུ་དེང་སང་ཅིག་རེད། དེ་རིག་གི་འདུག་སྐྱོ་ནི་རེད་ན་དག་དེ་འཛི་གི་འདི་ཆེ་ཆེ་ཡེ་ཡེ་འགྱོ་བ་གི་བསམ་གྱི་འདྲ་ཅིག་དེ་མོ་ཁི་ཅིག་རེ་རིག་གི་ཡག་གི་དག་ད་ཨ་ཙི་ཨ་ཙི་ཅང་དག་ངོ་མེད་མ་གི་དག་དག་དེ་ཡིན་ན་དག་ཆེ་ཟིག་བསམ་ན་ཡང་ང་ཞིག་གི་ཆེ་ཆེ་ཡེ་ཆེ་ས་ཟིག་རྩ་བ་ནས་འགྱོ་ནི་མ་རེད། ཆེ་ཆེ་ཡེ་ཡེར་མ་ཡེ་དག་དེ་མྱི་ཟིག་གི་བལྟས་ན་ཁ་སང་དེ་རིང་གི་མྱི་ཆ་ག་སུ་ཟིག་གི་བལྟས་ན་ཆ་ག་དག་སྐྱོན་འདོགས་ནོ་འོ་དག་མཁས་ནི་རེད། རང་ཡང་མཁས་འདྲེ་གཞན་ན་མཁས་འདྲེ་ནི། ད་འདི་ཁུར་གི་ཆེ་མདོ་ཙིག་རེད་བསམ་གྱི་འོ་ད་ལ་ཁི་ཅིག་ཟིག་བས་དེ་འདྲ་དག་ཧ་ཐི་ཅུང་ཟིག་ཙི་དག་ད། དེ་མོ་ཟིག་ཡིད་ཁྱེར་འོང་ན་ལམ་སང་དུ་ཧ་གོ་འགྱོ་ནི་རེད། ད་ཁུར་གི་ཆེ་མདོ་ཙིག་ཡེ་ཀ་གི་སེ་གོ་འགྱོ་རེད། དེ་ཡ་ཧ་ཟིག་རྩ་བ་ནས་མ་རེད། ཆེ་ཆེ་ཡེ་ད་མ་འགྱོ། དེ་ཆེ་ཆེ་ཡེ་ཡེ་གི་སྐད་ཆ་ཡང་མ་བཤད། དེ་ནི་ངས་ནམ་རྒྱུན་ཡང་དེ་ཁྱེད་རྣམ་པ་ལ་ཞུ་གི་ཡོད། ང་ཞིག་གི་བླ་རུང་སྒར་འདི་ཅང་ཆེ་ཆེ་ནི་མ་རེད། ད་ནི་དེ་ངེས་པའི་ཡན་ཟིག་མེད་ཙིག་ཁྱེར་འོང་དེ་མོ་འུ་ཅིག་རྩོམ་རྒྱག་རྒྱུ་འདྲ་ད་དེ་མོ་ཡེ་ས་མ་འགྱོ་ཟེར་སྔ་མ་ནས་བཤད་གི་འདུག་གི་དེ་ཡིན། དེ་དགོས་པ་མང་ཡོད་རེད། དེ་ཡིན་ན་ངོ་མའི་ཆེ་བོ་ཟིག་ཡིན་ནི་མ་རེད། ད་ཡིན་ན་དེ་གཞན་པ་གི་དེ་ཆེ་བོ་ཟིག་ན་རེད་ནི་མ་རང་གི་ཅང་ཆེ་བོ་ཟིག་དེ་ཆེ་ས་ཟིག་འགྱོ་ནི་མ་རེད། དེ་ཡིན་ན་ཐམས་ཅད་པོ་རང་རང་སོ་སོ་རང་གི་བབ་ཐང་དུ་ཐོབ་ཐང་དུ་ཆི་མོ་ཟིག་ཡིན་ན་དེ་མོ་ཟིག་གི་ཐོག་ནས་བསྡད་ནས་དེ་འདྲ་དེ་གི་བསྟན་པ་སེམས་ཅན་ལ་དོན་ཆ་དོ་ཆུང་དོ་བསྒྲུབ་ན་དེ་ཡག་ཤོས་རེད་ནི་མི་དག་ད་ང་ཞིག་གི་ཆེ་ཆེ་ཡེ་ཡེ་ཡི་རྩ་བ་ནས་གཅིག་གཅིག་དོན་དག་མ་དེ་མི་རྣམས་ཀྱི་སེམས་ཀྱི་ནང་ན་དེ་བས་ཡང་ཧ་ར་དག་སུན་འགྱོ་སྐྱིད་དང་དེ་བས་ཡང་གཞན་འདྲེན་འགྱོ་སྐྱིད་པང་ཐོག་ཡོད་ནི་མ་རེད་མི་དག་མཁན་པོ་ཆ་ག་ཡིན་ན་འདྲ་དག་དགེ་འདུན་པ་ཤི་སྐྱིད་པོ་དག་གྲྭ་རྐྱང་དཀྱུས་མ་ཟིག་གི་ཆེ་ཆེ་ཡེ་འགྱོ་ནི་མ་རེད། ཆེ་ཆེ་ཡིན་ན་མཁན་པོ་སྤྲུལ་སྐུ་ཞིག་གི་ཡེ་ཡོང་རྒྱུ་རེད། ད་ནི་དག་ཨ་ཙི་ཨ་ཙི་སྐྲག་གི་ད་ནི་དག་དེ་མོ་དེ་རྩ་བ་ནས་ཡིན་ཉན་ནི་མ་རེད་ཟེར། དག་དེ་མ་ཡིན་ངར་ཆེ་ག་ཞིག་གི་ཆེ་ཆེ་མི་ཡེ་ད་དེ་དགའ་གི་དག་དེ་དོན་ཐོན་ནི་མ་རེད། དག་དེ་བས་ཁ་སང་དེ་རིང་གི་སྤྱི་ཚོགས་འདིའི་ནང་ལ་དེ་ལས་ཀྱང་དོན་མི་ཐོན་སྐྱེལ་གི་ལོག་ནི་རེད། དག་དེ་མོ་རེད། 抖音。